ཐོག་མ་དེ་ལ་དྲ་གྲོགས་རྣམ་པ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་། དེ་ནས་ད་དེ་རིང་གི་བརྙན་ཐུང་དེ་ད་ལྟ་ཨེ་མ་ཛོན་སྒང་ལ་Freedom Sale ཟེར་དེ་ནས་ད་ཅིག་མ་གོང་བཅག་ནས་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་སྒང་ལ་ཡང་ངས་དུས་སུ་ལེབ་ཊོབ་འདྲ་བོ་དེ་འདྲ་དང་ཅ་ལག་དེ་འདྲ་ཁ་ཤས་ཤིག་བལྟ་དུས་ཡང་དེས་ཕན་ཐོགས་པོ་ཡོང་བསམ་བསམ་འདྲ་བོ་དེ་འདྲ། ཨ་ནི་ཅ་ལག་རིགས་ཁ་ཤས་ཤིག་འདུག་བྱས་ཙང་དེ་འདྲ་ངས་ཡ་ནས་མ་དེ་འདྲ་མཉམ་དུ་སྟོན་ཨང་། ད་ཆ་ལས་ནམ་རྒྱུན་ཨེ་མ་ཛོན་སྒང་ལ་ཡང་ཅིག་ཅ་ལག་འདྲ་བོ་དེ་འདྲ་ཉོ་བའི་སྐབས་སུ་སོ་སོ་གི་ད་དོ་སྣང་བྱེད་དགོས་ས་འདྲ་བོ་དེ་འདྲ་བྱོས་ར། འོ་དེ་གི་དེ་ག་བ་ག་བ་ཡོད་མེད་འོ་དེ་ངས་ངོ་སྤྲོད་རོགས་བྱས་ན་བསམ་སོང་། ད་དེ་འདྲ་དེ་འདྲ་བོ་བྱས་ན་ད་ཨེ་མ་ཛོན་ཁོ་རང་གི་ད་མདུན་ངོས་དེ་རོ། དེ་ག་ལ་ད་དེ་Freedom Sale ཟེར་དེ་འགྲོ་དེ་ག་དེ་རིང་ང་ཚོ་ལྟ་ཡ་གཙོ་བོ་འདྲ་བོ་དེ་ད་གློག་ཀླད་དང་དེ་འདྲ་ག་ལ་ལྟ་དགོས་དྲན་སོང་ར། དེ་དེ་ལ་དོ་དེ་ག་ལ་ཡོང་པ་ཡིན་ན། ཨ་ནི་དེ་ནང་ལ་ད་ལྟ་དེ་Great Freedom ཨ་ནི་Festival ཟེར་ཡ་ནི་75ལྕགས་ཤོག་ལ་ཡ་འདྲ་པོ་ཞིག་འདུག་འོ་དེ་འདྲ་འདྲ་པོ་བྱས། དེ་གའི་ནང་ལ་ཡང་མང་པོ་ཅིག་ལ་དེ་དགོས་ཀྱི་འདུག་ག་རེ་ཟེར་ན་ད་ལྟ་ང་ཚོ་གི་ཡང་ཨ་ནི་ཀར་དེ་འདྲ་འདུག་ཀེ་རེ་ཌིཊ་ཀར་ལ་ཡ་དེ་འདྲ་འོ་དེ་འདྲ་དགོས་ཡ་མང་པོ་ཅིག་འདུག་ད་དཔེར་ན་དང་པོ་དེ་ལ་ང་ཚོ་གི་ལེབ་ཊོབ་ཡིན་ན་ལེབ་ཊོབ་དེ་ལ་གཞི་གཞུང་སྣ་ཁ་གཉིས་འདྲ་པོ་ཆགས་ཀྱི་འདུག་ནམ་རྒྱུན་ལེབ་ཊོབ་ལ་ཡ་གཅིག་དང་གེ་མིང་ལེབ་ཊོབ་ལ་ཡ་གཉིས་འདུག་གེ་མིང་ལེབ་ཊོབ་ལ་ཡ་དེ་མང་ཆེ་བ་ཅིག་ད་གེམ་དེ་ས་དེ་འདྲ་ཡིན་དུས་ཡང་དེ་ནང་ལ་ཏོག་ཙམ་ཤུགས་ཆེ་བ་དང་ཤེལ་སྒོ་དེ་ན་ཤེལ་སྒོ་དེ་སྤུས་དག་པ་འདྲ་བོ་ཅིག་གོང་ཚད་ཡིན་ན་ཏོག་ཙམ་ཆེ་བ། ལྗིད་ཁོག་ཡིན་ན་ཏོག་ཙམ་ལྗིད་ཁོག་ཚ་བ་འདྲ་བོ་དེ་འདྲ་ཡོང་དགོས་རེད། ད་ནམ་རྒྱུན་ང་ཚོ་ལེབ་ཊོབ་དེ་ག་ཅིག་བལྟས་པ་ཡིན་ན་ལེབ་ཊོབ་རང་ང་གནས་པ་ཡིན་ན། དེ་ག་ལ་ད་ག་རང་ཤར་ཡོང་ད་ཐུགས་སུ་མ་ཞིག་འགྲོ་བ་ཡིན་ན་ད་ལྟ་དེ་ལ་ཁོ་ཚོ་ད་ལྟ་དེ་འདྲ་བོ་ཞིག་མང་པོ་ཞིག་བཏོན་འདུག་ད། དཔེར་ན་དང་པོ་དེ་འདྲ་བོ་ཅིག་ན། ཁོ་རང་ཚོ་རང་ཚོས་ང་ཚོ་ལ་ཁྱབ་བསྒྲགས་ཅན་བཏོན་ནས་དེ་འདྲ་བོ་དེ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ད་ལྟ་གོང་ཚད་དེ་ཤེས་ཡོན་སྐོར་སྒོར་མོ་7200་རེད་དོ། MRP་ལབ་ཀྱི་དོ། ད་ལྟ་ང་ཚོ་གོང་ཚད་ཁོ་རང་ལྟ་ས་དེ་ལ་7200་རེད་འདུག་དེ་ཡིན་ན་ཡང་ད་ལྟ་ང་ཚོ་ཉོས་པ་ཡིན་ན། 53་རག་གི་དོ། ད་དེ་ནང་ལ་ག་རེ་ག་རེ་འདུག་ལབ་པ་ཡིན་ན་ཁོ་རང་གི་དེ་ན་ད་མིང་བྱས་HP་ལབ་ཡ་དེ་བྱས། དེ་30་Gen་ལབ་ཡ་དེ་ཁོ་རང་གི་30་Gen Core Intel ལབ་ཡ་དེ་ནང་ཨིན་ཊེལ་ལབ་ཡ་དེ་ཁ་སང་སྔས་མ་ངས་གོང་དུ་ད་ལྟ་ད་དེ་ཚོ་ག་རེ་ཡིན་མིན་དེ་ངས་སྐོར་རེ་བརྙན་ཐུང་གཞན་པ་ཞིག་བཟོས་ཡོད། དེ་ལ་ལྟ་བས་ན་ཧ་གོ་གི་རེད། ཨིན་ཊེལ་ཟེར་གཙོ་བོ་ད་དེ་རེད། གློག་ཀླད་སོ་སོ་གི་ཀླད་པ་བཟོ་འདྲ་ཞིག་ར་ལས་ཀ་བྱེད་མཁན་གཙོ་བོ་ར་ཁོ་བཞག་གི་ཡོད་རེད། 13་Gen ལབ་དུས་ཐོན་རིམ་13་དེ་བྱས། ཨ་ནི་དེ་ལ་ཀོར་ལབ་འོང་དུས་ཁོ་དེ་ར་i5་བྱས། ཨ་ནི་དེ་ཁོ་རང་34་ཡིན་པ་བྱས། གནད་འགག་གཅིག་དེ་རེད། དེ་ད་50,000་སྒང་ལ་ཡིན་པ་ན་i5་བྱས། དེ་ག་ལ་དེ་ག་ཚོད་མཐོ་བ་ཡིན་ནའང་དེ་ཡག་ཡོད་དགོས་རེད། ཨ་ནི་གཉིས་པ་དེ་ལ་ང་ཚོ་དེ་ལ་ཡོང་པ་ཡིན་ན་དེ་རེམ་ལབ་ཀྱི་འདུག་ང་ཚོ་རེམ་ལབ་ཡ་དེ་རེད། ད་རེམ་དེ་GB་16་འདུག་ད་དེ་ཚོ་སྐོར་ངས་བརྙན་ཐུང་ཞིག་བཟོས་ཚར་རེད། རེམ་GB་16་བྱས། ད་དེ་ཙམ་ཉུང་མཐའ་ལ་GB་16་དགོས་ཀྱི་ཡོད་རེད། དེ་སྔོན་དུ་བས་ན་GB་8་འདྲ་བོ་ཆགས་འདུག་དེ་འདིའི་འོག་ལ་ཉོ་མ་ཡོང་པ་ཡིན་ན་SSD་ལབ་ནི་ང་ཚོ་མཛོད་དེ་རེད། མཛོད་དེ་ལ་SSD་དང་HDD་གཉིས་ཡོད་རེད་བ། དེ་གཉིས་ནང་དང་དེ་SSD་ལབ་ཡ་མགྱོགས་པ་དེ་རེད། དེ་བྱས། ཨོ་དེ་ཡོད་རྒྱུ་ཞིག་རེད་དོ། དེ་བྱས་དེ་ལ་ད་ལྟ་ག་ཚོད་སྟོང་ཕྲག་ག་ཚོད་རེད། སྟོང་ཕྲག་53་རེད་དོ། ནི་ཁོ་རང་གི་ལྗིད་ཚད་འདྲ་བོ་དེ་ཀི་ལོ་1་དང་ག་རམ་59་བྱས། དེ་ནང་ལ་ཡོད་ཡ་ཝིན་ཌོ་11་དེ་ཡོད་དུས་དོ། ཨོ་དེ་འདྲ་འདྲ་བོ་ཞིག་རེད་དོ། ད་དེ་ཁོ་རང་ཚོ་གི་ཨེ་མ་ཛོན་ཁོ་རང་ཚོ་ང་ཚོ་ཚོས་ངོ་སྤྲོད་བྱེད་རྒྱུ་དེ་འདྲ་བོ་ཆགས་ཡོད་རེད། ད་དེ་ལ་སྤྱིར་བཏང་ད་སྟོང་ཕྲག་53་རེད་དོ། ཡིན་ན་ད་དེ་ནང་ལ་བལྟས་པ་ཡིན་ན་ཨོ་ཕར་དེ་འདྲ་ཡོད་སྲིད་ཀྱི་རེད། དཔེར་ན་དེ་ལ་EMI་ལབ་ཡ་ཞིག་ལ་དེ་ག་འགྲོ་བ་ཡིན་ན། ནས། དེ་གང་ལ་ཡིན་པ་དེ་ཚོ་ད་ལྟ་འདི་ལ་EMI་མ་གཏོགས་གཞན་པ་ནི་མིན་གནད་འགག་མི་འདུག་གཞན་དག་ཅིག་གི་མེད་ཡ་ཞིག་ད་ནི་འདི་དག་དེ་ལ་འགྲོ་བ་ཡིན་ན་དེ་ཨོ་ཕར་མང་པོ་ཞིག་ཤར་གི་འདུག་དེ་ཚང་མ་ཨོ་ཕར་རེད། SBI་ཁ་ཤས་དེ་མིན་ན་སྒོར་མོ་2500་ཌིས་ཀའུན་ཊི་ཆགས་གི་རེད་ལབ་ཡ་དང་དེ་ཚོ་མང་ཡོང་པ་ཡིན་ན། ཨ་ནི་དེ་ཨེ་མ་ཛོན་ཁོ་རང་ཁ་ཤས་དེ་ཉོས་པ་ཡིན་ན་དེ་འདྲའི་ཆགས་གི་རེད་ལབ་ཡ་འདྲ་བོ་དེ་འདྲའི་མང་པོ་ཞིག་འདུག་དེ། འོ་དེ་བྱས། འོ་དེ་འདྲ་འདྲ་བོ་ཅིག་རེད་ཡ། དེ་ཁོ་རང་ཚོ་གི་ང་ཚོ་ལ་ཚུར་ངོ་སྤྲོད་བྱེད་རྒྱུ་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ཁོ་རང་ཚོ་གི་53,000་པ་བི་ཨ་ནི་གོང་ལོ་ལ་ཡག་པོ་རེ་ཆགས་ཀྱི་ཡོད་རེད། དཔེར་ན་ཨོ་ཀ་རུ་i5་བྱས། ད་དེ་ནང་ལ་ཕོ་ཊོ་ཤོབ་དང་ཨིན་ཌི་ཛའིན་ལ་སོགས་པ་དེ་འདྲ་དང་བི་ཌི་ཡོ་ཆུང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 ་དེ་འདྲ་བསྒྲིགས་ན་ལྷོད་ལྷོད་སྒྲིག་ཐུབ་ཀྱི་རེད། དང་པོ་དེ་འདྲ་བོ་ཅིག་བྱས། དེ་ནས་གཉིས་པ་དེ་46་ཅིག་བཞག་དང་ཁོ་ཚོ་ང་ལ་དེ་ཚོ་ལས་ད་ངས་ཅི་བྱས་ཙང་རྗེས་མ་གི་ད་འདི་གི་བརྗོད་རོགས། ད་ལྟ་དེ་གལ་སྲིད་གློག་ཀླད་དེ་ལ་ལྟ་དགོས་ཡོད་པ་ཡིན་ན་ངས་འདི་གི་དྲ་ཐག་བརྗོད་ར་དེ་ངས་ད་ག་རང་སྙིང་དུ་བཞག་བཞག་གི་ཅི་ཙང་འདི་ནང་ལ་གཟིགས་རོགས་གནང་། འདི་ནང་ལ་དེ་ཁོ་རང་གཅིག་པ་གཅིག་རྐྱང་འདྲ་བོ་རེད་དོ། དེ་i5་བྱས་13་Gen་i5་བྱས། ད་འདི་དེ་བྱས་པ་དོ་དེ་བྱས། ཨ་ནི་16་G་བྱས། 16་GB་བྱས། དེ་ལ་DDR4་ཡིན་ག་རེ་ཡིན་གསལ་བོ་མི་འདུག་ཡང་ཤི་ཙང་DDR4་ལབ་ཡ་དེ་ཡག་ཡོད་རེད། དེ་ཙང་DDR5་ལབ་ཚར་ཡོད་ས་ཡོད། དེ་བྱས་དེ་ནི་SSD་ད་ག་རང་གཅིག་པ་གཅིག་རྐྱང་GB་152་བྱས། ཝིན་ཌོ་དེ་ཚང་མ་གཅིག་པ་གཅིག་རྐྱང་རེད་དོ། འདི་ནང་ལ་དམིགས་བསལ་ག་རེ་འདུག་ལབ་ན། ཨེན་ཊི་བྷའི་རས་གཅིག་ཕི་རི་རག་གི་འདུག་དེ་བྱས། དེ་ག་བྱས་ནི་ཁོ་ལ་དེ་ལ་ཡང་ཨོ་ཕར་དེ་ཚོ་འོག་ལ་འགྲོ་དེ་དང་དེ་འདྲ་རོ། གཉིས་པ་ལེབ་ཊོབ་ཁོ་ཚོས་ང་ཚོ་ལ་ད་ངོ་སྤྲོད་ཞུ་རྒྱུ་ཟེར་བ་ར་གཉིས་པ་དེ་རེད་ཡ། གསུམ་པ་ད་2,900་ལ་ད་ཞེ་པོ་ཅིག་མ་ཁ་ལོག་རེད། པེ་ཤ་ལ་ད་ཞེ་པོ་ཡོད་ན་ད་དེ་ཚོ་ཞེ་པོ་ད་ང་ཚོ་ཤུགས་ཆེན་པོ་ལས་ཀ་ལས་ཐུབ་མ་ཡིན་ན་ནམ་རྒྱུན་མའི་ཀྲོ་སོཕ་ཊི་ནང་ལ་ཡི་གེ་བྲིས་ཡ་འདྲ་བོ་དེ་འདྲ་དང་དེ་འདྲ་འདྲ་བོ་དེ་འདྲ་བྱས་ནས་བྱེད་ཕན་ཐོགས་འགྲོ་གི་རེད། དཔེར་ན་བསྐོར་བ་ཞིག་དེ་ག་རེ་རེད་ཞེས་ལབ་པ་ཡིན་ན། i3 བྱས་3 བྱས་དེ། ཡང་i3 བྱས་གསར་པ་རེད་དོ། ག་ཚོད་13 དེ་རེད་དོ། ཅི་དེ་དེ་ལ་རེམ་ཡིན་ན་8GB མ་གཏོགས་མི་འདུག་ཡིན་ན་SSD ད་ག་རང་འདུག SSD ཁོ་རང་ཡག་པོ་རེད་རེད་དོ། དེ་འདྲ་བོ་ཅིག་རེད་ཤག་དེ་འདྲ་བོ་ཅིག་ན་33000 རེད་དོ། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་གལ་སྲིད་དུས་ཚོད་ང་ཚོ་ཉོ་བའི་སྐབས་ལ་གལ་སྲིད་ཅ་ལག་ག་རེ་ཉོས་པ་ཡིན་ན་དེ་འོག་ལ་མར་འགྲོ་བ་ཡིན་ན་རི་བིའུ་ལྟ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ག་ཟེར་ན་རི་བིའུ་སྒང་ལ་མང་པོ་ཅིག་གིས་དེ་ཁོ་ཚོ་གིས་དེ་སྤྲད་བཞག་གི་རེད། ག་རེ་ཟེར་ན། དེ་ལ་བལྟས་པ་ཡིན་ན་དང་པོ་དེ་ལ་བལྟས་པ་ཡིན་ན་ཀ་སི་ཊ་མར་རི་བིའུ་ལབ་ཀྱི་འདུག་མི་ཉོ་ནས་ཚུར་སྤྲད་རྒྱུ་བྱོས་ར་དེ་གས་དེ་འདྲ་པོ་རེད། སྐར་མ་ལྔ་ག་ཚོད་རག་ཤག་སྐར་མ་ལྔ་མ་ཡིན་མ་ཡིན་ཡག་ཐག་ཆོད་རག་འདུག་ཨ། དེ་ནང་ལ་ཡོང་པ་ཡིན་ན་དེ་ནི་ཁོ་ཚོ་དེ་མང་པོ་ཞིག་ལབ་འདུག་ཨ་དེ། ཁོ་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ལ། Excellent product with smooth working in MS Word, MS Word ལ་Microsoft Word བྱས། Excel བྱས། དེ་གས་དེ་ལས་ཀ་བྱེད་ས་དཔེ་ཡག་པོ་འདུག་ལབ་འདུག་ཨ། དེ་འདྲ་འདྲ་པོ་བྱེད་འདུག་དེ། 2029 ལ་རག་ཤག་Prime Day Sale 2029 ཁོ་ལ་རག་འདུག་དེ་དེ་བྱས། དེ་ག་ལ་མང་མང་ཆེ་བ་ཅིག་ཁོ་ཚོ་ལས་ད་དེ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ཟེར་ཡང་ལེབ་ཊོབ་ཡག་པོ་ཞེ་དྲག་མི་འདུག་ཟེར་ཡང་ཁོ་རང་ཁོ་རང་དེ་འདྲ་ཞིག་འདུག་ད་དེ་འདྲ་མི་འདུག་ལབ་མཁན་མང་པོ་བྱུང་ཡིན་པ་ཡིན་པ་ཡིན་ན་ད་དེ་ལ་ཡང་ཏོག་སོ་སོ་བལྟ་དགོས་རེད། ད་རེ་རེ་གཉིས་ཡོད་ན་ཡང་སོ་སོ་གི་ཡང་ག་ལབ་དགོས་རེད། ཏག་ཏག་ཅིག་བསྡད་མ་རེད། དེ་འདྲ་དེ་དེ་ཚོ་ཡོང་གི་རེད་བ། འོ་དེ་བྱས། ཨ་ནི་དེ་དེ་གཉིས་དེ་རེད་ཤག་ཨ་ནི་དེ་ནས་མར་ཡོང་པ་ཡིན་ན་ད་ང་ཚོ་གེ་མིང་གི་ཅིག་འགྲོ་བ་ཡིན་ན་རོ། གེ་མིང་། གེ་མིང་གི་འགྲོ་བ་ཡིན་ན་དང་པོ་དེ་ལ། དེ་རེད་ཤག་ད་ཁོང་ཚོ་གིས། ངས་ད་གིན་དེ་ཞིག་ལྟ་ཡིན་དེ་ཡིན་མདོག་ཁ་པོ་རེད་ཞིག་མཐོང་སོང་། དེ་འོག་ལ་མང་ཞིག་འདུག་ར། མང་ཡོད་མེད་58,000། དེ་ཡིན་མདོག་ཁ་པོ་རེད་ཞིག་འདུག་ཡིན་ན་ད་གིན་དེ་ཚོ་དང་འདྲ་པོ་རེད་ཤག་ཡིན་ཡང་དེ། དེ་ཅི་ད་ཁོ་རང་གི་HP གི་ཀམ་པ་ནི་གི་མིང་ཅིག་གཙོ་བོ་ཀམ་པ་ནི་ཆེ་བ་ཞིག་དེ་ཙམ་ཡོད་མ་རེད། ད་གཙོ་བོ་སར་བི་སི་སེན་ཊར་དེ་འདྲ་ཡོད་མེད་ཀྱི་ད་ང་ཚོ་དེ་ཆེ་བ་འགྲོ་གི་ར། དེ་མ་གཏོགས་གཞན་ཆེ་བ་དེ་ཙམ་ཡོད་མ་རེད། གཙོ་བོ་ནང་ལོགས་ཅ་ལག་ག་རེ་བླུགས་ཡོད་མེད་ཅོག་དེ་ལྟ་དགོས་ཡ་གལ་ཆེན་པོ་རེད། ད་དེ་ན་སླེབས་པ་ཡིན་ན་དེ་Intel Core i5 བྱས་13 Gen བྱས། དེ་འདི་ག་ལ་ཐོས་པ་ག་རེ་རེད་ཟེར་ན་གྷ་ར་ཕིག་ཀར་འདུག་གྷ་ར་ཕིག་ཀར། དེ་གྷ་ར་ཕིག་ཀར་ལ་གཙོ་བོ་ག་རེ་བྱེད་དགོས་ལབ་ན་ང་ཚོ་གི་བརྙན་འདྲ་བོ་དེ་འདྲ་བཟོས་ཏེ་བརྙན་མ་ཨ་ནི་ཁ་ཐུག་མ་བཟོ་རེད་ག་ལབ་དགོས་རེད། བརྙན་མ་སྒྲིག་ཚར་དུས་མ་སྟོན་ཡ་དང་བརྙན་སྒྲིག་པའི་སྐབས་སུ་ལ་དཔེ་ཕན་ཐོགས་པོ་ཡོད་རེད། དེ་གྷ་ར་ཕིག་ཀར་དེ་དོ། དེ་ག་ལ་ཁོ་ག་ཅིག་དེ་རེམ་དེ་16GB བྱས་DDR4 རེད་དོ། དེ་ག་ཕུལ་HD ཡིན་པ་བྱས། ད་དེ་དེ་རེད། ཤེལ་སྒོ་གི་སེ་ཀན་གཅིག་ནང་ལ་ག་ཚོད་རི་ཕི་རེཤ་བྱེད་ཐུབ་ཀྱི་ཡོད་མེད་སྦྱོར་བ་དེ་བྱས། དེ་ཁོ་རང་གསལ་ལོས་སྦྱོར་བ། ཨ་ནི་300། ནིཊ་ལས་གསལ་ལོས་དེ་རེད། འོ་དེ་འདྲ་འདྲ་བོ་ཅིག་རེད་ཤག་ད་དེ་གའི་ད་ནི་ང་ཚོ་དེ་ལས་བལྟས་པ་ཡིན་ན་ཀི་ལོ་མང་ཆེ་བ་ལ། ད་གའི་དེ་ལ་ཀི་ལོ་གཅིག་དང་གྷ་རམ་50 མ་གཏོགས་མི་59 མ་གཏོགས་མི་འདུག་དེ་འདྲ་བོ་ཅིག་ན་ཀི་ལོ་གཉིས་དང་གྷ་རམ་གསུམ་ཡོད་རེད། ག་ཟེར་ན་ཁོ་དེ། གེ་མིང་ལེབ་ཊོབ་ཡིན་པ་སོང་ཙང་ཨ་ནི་ཁོ་དེ་ཆེ་བ་འདྲ་བོ་ཞིག་རེད། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་རིང་འདྲ་བོ་ཞིག་ཡིན། ད་དེ་ནས་དེ་ནང་ལ་ངས་ལེབ་ཊོབ་ཁ་ཤས་ཅིག་བདམས་ནས་ངས་ད་ལྟ་ཡུ་ཊུབ་བརྙན་ཐུང་དང་ར་འོག་ལ་བཞག་བཞག་གིན་ཨ་ནི་དེ་ནས་ང་ལ་གཟིགས་གི་གཟིགས་གི་བྱེད་རོགས། གལ་སྲིད་ཉོ་དགོས་ཡོད་ན་དེ་ནས་ད་ཉོ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།